འོ་རྣམ་པ་ཚོ་སྐུ་ཁམས་བཟང་། ང་ཨེ་ཛི་སྔོན་འགོག་གི་ལས་ཀ་ལས་མཁན། ཨེ་ཛི་ནད་པ་འདི་ཚོ་སྐད་སྒྱུར་དང་སེམས་གསོ་གི་ལས་ཀ་ལས་མཁན་གི་རང་འདུན་པ་ཆོས་འཕེལ་བཟང་པོ་ཡིན། དེ་རིང་འདི་ན་མུ་མཉར་དགོན་ཟེར་གྱི་གི་དེ་འདྲ་གི་ཚོགས་པ་ཟིག་གི་ནང་ནས་ཅིག་གྲོགས་པོ་རེ་གི་ཅིག་ཨེ་ཛི་དང་འབྲེལ་བ་ཡོད་ཀྱོག་གི་དྲི་བ་ཧ་ལས་པ་གི་ཡག་པོ་ཁ་ཤས་བཏོན་གནང་འདུག་དེ་འདྲ་ཡིན་སོང་དུས་འདི་ཚོ་ལ་དེ་གི་རེ་རེ་ནས་ལན་རེ་ཨེ་ཕོག་ལྟ་རྒྱུ་དེ་དེ་གི་ད་དེ་རིང་གི་ལས་ཀ་གཙོ་བོ་ཡིན། ད་དེ་ཡིན་དུས་དང་པོ་རྒན་ཆོས་འཕེལ་བཟང་པོ་ཁྱེད་ཀྱིས་ད་སྨད་མདོ་ཁམས་སྒང་དྲུག་གི་ཕྱོགས་སུ་འབྲོག་སྐད་ཀྱི་ལམ་ནས་ཨེ་ཛི་གི་ད་སྔོན་འགོག་གི་ཐད་ནས་དེ་གི་ཅིག་ཁ་བརྡ་མང་པོ་བྱས། དེ་འདྲའི་གི་དེ་གི་ཅིག་གསུང་བཤད་མང་པོ་གནང་འདུག་ཟེར། ད་ལྟ་ཁོང་གི་དེ་གི་བྲིས་ཡོད་ནོ་དེ་རེད་གོ། ཡིན་ནའི་ན་དབུས་ཕྱོགས་སུ་ཨེ་འགོག་རང་འདུན་པ་དང་དབུས་སྐད་ཐོག་ནས་དེ་གི་ཨེ་འགོག་གི་སྐོར་གི་སྐད་ཆ་གསུང་མཁན་དེ་གི་གྲགས་ཆེ་བ་ཡོད་པ་ཨེ་རེད་ཟེར་ནས་དེ་གི་དྲི་བ་དྲིས་འདུག་གཅིག་ཏུ། ད་ང་རང་གི་འབྲོག་སྐད་ཀྱི་ལམ་ནས་ཁ་བརྡ་ཡེད་རྒྱུ་འདི། ཅིག་ངས་བསམ་བཟས་ནས་འབྲོག་སྐད་བདམས་བཞག་པ་འདྲ་བོ་མ་རེད། མི་སོ་སོ་རང་རང་རང་གི་སྐད་ཆ་གི་སྒྱུ་རྩལ་ཟེར་ནས་ན་འདྲ་གི། ད་གཏམ་བཤད་རྒྱུ་གི་སྒྲུབ་པ་འདྲ་འདྲ་ཡོད་མེད་ཀྱི་ཐད་ནས་ད་ཁྱད་པར་ཆེན་པོ་འདུག་ང་ལྟ་བུ་ཅིག་ཡིན་ན་ངོ་མ་དབུས་གཙང་གི་སྐད་ཀྱི་ལམ་ནས་ཅིག་ཁ་བརྡ་རེ་ཡེད་ཀྱི་ཡོང་ན་བསམ་རྒྱུ་གི་དེ་འདྲ་གི་དམིགས་ཡུལ་དང་རེ་བ་ཡོད་ལ། དེ་མ་ཚད་ཀྱི་ནི་སྔ་ཚོད་དུ་ཚོ་ད་འབྲུག་རྒྱལ་ཁབ་ལ་སོགས་པ་གི་ས་ཆ་གི་མི་མང་པོ་གི་ཅིག་དེ་དབུས་གཙང་དང་ཐག་ཉེ་པོ་གི་ལམ་ནས་ཅིག་དེ་འདྲའི་ཁ་བརྡ་རེ་བྱས་ན་ཁོང་ཚོ་གི་ཧ་གོ་ས་འདུག་དེ་འདྲ་ཟེར་ནས་ད་རེ་བ་རྒྱག་མཁན་ཡང་དེ་གི་མང་པོ་འདུག་དེ་འདྲ་ཡིན་སོང་དུས་ཅིག་འདི་ཚོ་གི་སྒང་ནས་དེ་ཁ་བརྡ་རེ་བྱས་ནས་ཡིན་ན་ཅིག་མི་མང་པོ་ཅིག་ལ་ཕན་ཐོགས་ཨེ་ཡོད་ན་བསམ་རྒྱུ་གི་བསམ་ཚུལ་འདྲ་འདྲ་བྱུང་སོང་། དེའི་སྒང་ལ་ཅིག་སྦྱོང་བརྡར་འདྲ་བོ་ཡང་ཕྱོགས་ཙམ་ཕྱོགས་ཙམ་བྱས་པ་ཡིན། ཡིན་ནའི་ན་ད་ངོ་མས་ཅང་གི་ད་དེ་ངའི་སྐད་ཆ་འདི་ཚོ་ད་རྒྱ་སྐད་བོད་སྐད་དབྱིན་སྐད་གང་ཟིག་བཤད་ནས་ན་ཡང་གཏམ་བཤད་གི་སྒྲུབ་པ་མེད་གི། དེ་རྐྱེན་གི་དེ་གི་རང་གི་འདིའི་སྐད་ཆ་གི་སྒྱུ་རྩལ་འདི་ཚོ་གི་སྟེང་ནས་ད་གཞན་པ་གི་འབྲོག་སྐད་མ་ཡིན་པ་ཅིག་བཤད་བཏང་བ་ཡིན་ནའི་ན། ད་རྩ་བ་ཉིད་ནས་དེ་གི་ཅིག་སེམས་ཚོར་དག་མ་འདྲ་བོ་བཤད་མི་ཐུབ་གི་བསམ་རྒྱུ་གི་ཚོར་བ་ཡོད་གི། སེམས་ཚོར་དག་མ་དེ་མ་བཤད་བཞག་ནས་ན་ད་རང་བཞིན་གི་ཤེས་བྱ་དྲིལ་སྒྲོག་བྱེད་རྒྱུ་གི་ཐད་ནས་ད་དེ་གི་ཆོག་སོང་བ་མ་རེད་དམ་ཟེར་ནས་ན། ཅིག་སྐབས་རེ་སྐབས་རེ་ཅིག་ལ་ང་ཚོ་གི་སེམས་དང་སེམས་གི་འབྲེལ་ཐག་འདི་བརྩེ་བ་གི་འབྲེལ་དགོས་ཀྱི་མ་གཏོགས་གི་ནི་སྐད་ཆ་དང་སྒྱུ་རྩལ་ཙམ་ཟིག་གི་འབྲེལ་མི་ཐུབ་ནི་འདྲ་འདྲ་གི་དེ་འདྲའི་ཚོར་བ་ཡོད་གི། གལ་ཏེ་དེའི་དེ་གི་སེམས་དང་སེམས་གི་བར་ཐག་དེ་འབྲེལ་མ་ཐུབ་བཞག་ནས་ན། ད་འདི་དེ་གི་ཅིག་འཕྲུལ་ཆས་ལྟ་བུའི་དེ་གི་ཅིག་སྐད་ཆ་ཅིག་གི་ཅི་འདྲའི་མང་པོ་ཅིག་བཤད་བསྡད་པ་ཡིན་ནས་ན་ཡང་། ཅིག་གཞན་ལ་ཕན་ཡག་པོ་ཅིག་ཐོགས་ས་མ་རེད་བསམ་གྱི་འདྲ་འདྲ་གི་གོ་བ་རེ་ཡོད་གི། ད་དེ་རང་གི་གོ་ནོར་ཡིན་ན་ཐང་། དེའི་རྐྱེན་གི་དེ་ཅིག་ནམ་ཟིག་ཡིན་ན་ཡང་རང་གི་དེ་གི་ཕ་ཡུལ་གི་སྐད་ཆ་འདྲ་བོ་དེ་ཚོ་གཙོ་བོ་བྱས་ནས། དེའི་ལམ་ནས་ད་རུང་དེ་གི་དེ་མ་ཚད་གི་ཅིག་དེ་ཚོ་ཕྱི་ནས་གང་ནས་ཡིག་སྐུར་འདྲ་བོ་གི་སྟེང་ང་འགྲོ་འདྲ་བོ་བལྟས་ནས་ཁ་བརྡ་ཡེད་རྒྱུ་དེ་ཚོ་ད་ང་རང་གི་ཐད་ནས་དེ་འདྲ་ཡིན་ཟེར། ཡིན་ནས་ན་ང་ཚོ་གི་དབུས་གཙང་གི་ཕྱོགས་ན་ཨེ་འགོག་རང་འདུན་པ་ཡོད་རེད། དེ་གི་དབུས་གཙང་གི་ཕྱོགས་ན་འདི་འདྲའི་གི་སྐོར་ནས་གསུང་བཤད་གནང་མཁན་གྲགས་ཆེན་པོ་ཡོད་གི་ཨེ་རེད་ཟེར་ནས་དྲིས་ནས་ན་བརྒྱ་ཆ་100་ཡོད་རེད། དཔེ་བཞག་ན་བོད་ལྗོངས་ཨེ་འགོག་མཐུན་ཚོགས་ནང་གི་དེ་གི་དགེ་རྒན་རྣམ་པ། རྒན་སྐལ་བཟང་། རྒན་ཤེས་ཚོགས། ལྷག་པར་དུ་ནི་དེ་གི་ཨེ་ཛི་ནད་དུག་ཅན། སྔོན་བོད་ཀྱི་དེ་གི་ད་ཨེ་ཛི་ནད་དུག་ཅན་འཇོམས་མདའ་དཔལ་འབྱོར་ལྟ་བུ་ཅིག་ཡིན་ན། ད་དེ་གི་ཧ་ལས་པ་གི་བོད་ལྗོངས་ཨེ་འགོག་མཐུན་ཚོགས་ཀྱི་རྒྱབ་སྐྱོར་དང་རོགས་རམ་གྱི་འོག་ནས། དེ་གི་བོད་ལྗོངས་ཀྱི་ས་ཆ་སོ་སོ། རྫོང་ཁག་སོ་སོ། ཡུལ་ཚོ་སོ་སོ། ཕལ་ཆེར་ཞབས་ཀྱིས་མ་བཅགས་སའི་ས་ཆ་གཅིག་ཀྱང་མེད་པ་འདྲ་བོ། དེ་འདྲ་དེ་གི་ཆགས་ཡོད་པ་དང་། དེ་མ་ཚད་ཀྱི་ནི་ཨེ་ཛི་ནད་དུག་ཅན་དང་ནད་པ། དེ་མ་ཚད་ཀྱི་ནི་ཨེ་ཛི་ནད་དུག་ཅན་དང་ནད་པ་འདི་ཚོ་གི་ནང་ནས་སྨན་སྣོན་རོགས་མི་བྱེད་མཁན་གྱི་མི་དེ་ཚོ་ལ་དེ་གི་ ད་ཅིག་སེམས་གསོ་དང་སྐུལ་མ་གི་སློབ་གསོ་ཧ་ལས་པ་རྒྱ་ཆེན་པོ་རྒྱུན་རིང་པོ་དེ་འདྲ་དེ་གི་གྲུབ་པ་དེ་འདྲ་རེད། དེའི་རྐྱེན་གྱིས་དེ་གི་ཁོང་ཚོ་གི་གསུང་བཤད་ཀྱི་ལམ་ནས་སྤེལ་རྒྱུ་གི་བོད་ལྗོངས་ཀྱི་ས་ཆ་འདི་ཚོ་ལ་ད་ཅིག་ང་ལས་ལྷག་པ་གི་དེ་གི་ཤུགས་རྐྱེན་ཆེན་པོ་བཞག་ཡོད་ནི་རེད། འོ་དེ་འདྲ་ཡིན་སོང་དུས་བོད་ལྗོངས་ཀྱི་ས་ཆ་ལ་དེ་འདྲ་ཡོད་རེད་ཟེར་ནས་ན་ཡོད་རེད། ཡོད་པ་གི་མ་ཚད་གི་ནི་དཔེ་མི་སྲིད་པ་ང་ཚོ་གི་མ་འགྲུབ་རྒྱུ་གི་ཕྱག་ལས་མང་པོ་ཞིག་ཁོང་ཚོ་གི་འགྲུབ་ཡོད་རེད་ཟེར་རྒྱུ་དེ་རེད། དེ་ནས་དེ་གི་རྒན་ཁྱེད་ད་ལྟའི་བར་དུ་ཨེ་ཙི་ནད་པ་ཧ་ཅང་མང་པོ་ཟིག་ལ་དེ་གི་ཐུག་པའི་བརྒྱུད་རིམ་གི་གོ་རིམ་ཁྲོད་ནས་ད་ཅིག་ཤི་ན་ཡང་བརྗེད་དཀའ་བའི་དེ་གི་ཚོར་སྣང་ཆེ་ཤོས་དེ་ཆི་ཟིག་རེད་ཟེར་ནས་ཡིན་ན། ད་སྤྱིར་དེ་གི་ང་རང་ཉིད་ལྟ་བུ་ཅིག་ཡིན་ནས་ན། ད་ཨེ་ཙི་ནད་དུག་ཅན་ནད་པ། དེ་གི་ད་འཆི་ཁ་མའི་དེ་གི་ཨེ་ཙི་ནད་དུག་ཅན་དུ་ནད་པ་དེ་འདྲ་ཡང་དེ་གི་མང་པོ་ཐུག་ཡིན། ཐུག་པ་མ་ཚད་གི་ནི་དེ་གི་ངོ་མས་ཁོང་ཚོ་གི་དེ་གི་ཅིག་ཚ་ནག་གཟེར་གསུམ་འདི་ར་ཁོང་ཚོ་གི་ཅིག་ད་སྔ་མཆོད་གི་དེ་གི་འཚོ་བའི་བརྒྱུད་རིམ་དེ་ཚོ་ཐུག་སོང་བའི་སྐབས་སུ་དེའི་ཉིན་པར་ད་ངུས་བཞག་ནི། དེའི་ཉིན་པར་སྡུག་བཞག་ནི། དེའི་ཉིན་པར་ད་ངོ་མ་ཅང་གི་འཇིག་རྟེན་སྟེང་ན་འདི་འདྲ་འདྲ་མི་ལས་ངན་ཡོད་ཟིག་ཨང་བསམ་རྒྱུ་གི་དེ་གི་སེམས་ཚོར་དེ་གི་ད་ངོ་མས་མི་ཚེ་གང་བོ་བརྗེད་ཀྱི་མ་རེད་བསམ་རྒྱུ་གི་ཚོར་བ་འདྲ་འདྲ་ད་ཐེངས་མ་གཅིག་མ་གཉིས་མིན་གི་བྱུང་གི་འདུག་ཡིན་ནས་ན་ང་ལ་ཐབས་གང་ཟིག་ཡོད་ཟེར་ནས་ན། སྡུག་བསྔལ་འདི་ཁོག་ནས་མི་ཉར་ནས། སྡུག་བསྔལ་འདི་གི་ང་རང་གི་དེ་གི་མུ་མཐུད་དུ་མདུན་སྐྱོད་ཡེད་རྒྱུ་གི་ཐད་ནས་གོམ་ཁ་དེ་གི་ཇེ་དལ་མི་གཏང་རྒྱུ་དེ་ར། ཡང་མིན་ན་དེ་གི་འདིའི་སྡུག་བསྔལ་འདི་གི་ང་ཚོ་གོམ་ཁ་ཡ་དེ་གི་དེ་ཅིག་ད་ཅིག་ཁ་ཕྱོགས་མི་བསྒྱུར་རྒྱུ་དེ་ཚོ་དེ་ཧ་ལས་པ་གལ་ཆེན་པོ་རེད་བསམ། ལྷག་པར་དུ་སྡུག་བསྔལ་འདི་ཇི་ལྟར་དུ་ཁོག་ག་ཉར་རྒྱུ་མང་སོང་ནས་ན། དེ་ལྟར་དུ་རང་གི་ཡང་ལུས་ཁམས་དང་སེམས་ཁམས་ལ་བལྟས་བལྟས་རིག་རིག་གི་དེ་གནོད་པ་ཡོད་ནོ་དེ་མངོན་གསལ་དོད་པོ་རེད། དེའི་རྐྱེན་གྱིས་ནམ་ཟིག་ཡིན་རུང་སྡུག་བསྔལ་སེམས་ནས་མི་ཉར་ཐབས། དེ་གི་ལུས་པོ་གི་ནང་ན་ནད་གདོན་སྡུག་བསྔལ་གྱི་ཆ་གང་ཡོད་པ་དེ་ཚོ་དེ་གི་དེའི་ཐུང་ཐུང་གི་ནང་ཕྱིར་འཕེན་ཐབས་འདྲ་འགྲོ་གི། དེ་འདྲ་གི་དེ་ཅིག་བསམ་བློ་གཏོང་སྟངས་དེ་ལ་དེ་སློབ་སྦྱོང་བྱེད་གི་ཡོད། དེའི་རྐྱེན་གྱིས་ཅིག་ད་ད་སྐོར་ང་དེ་གི་ད་འདིའི་ཐད་ནས་ཅིག་ཚོར་བ་ཆེས་ཟབ་ཤོས་དེ་གང་རེད་ཟེར་ནས་ན། ད་ང་དེ་གི་ཉི་མ་ལྔ་དྲུག་ཟིག་གི་སྔོན་ན་ཐུག་ས་བོ་གི་ནད་པ་དེ་འཇམ་པོ་བྱ་རྒྱུ་མ་གཏོགས་གི་ནི། དེ་ནས་དེ་གི་ཅིག་ཡང་དེ་གི་དེའི་སྔ་མོ་གི་ནད་པ་དེ་གི་ད་ཧ་ལས་པ་ཚབས་ཆེན་འདི་ཚོ་གི་སྐོར་བཤད་རྒྱུ་མ་རེད། དཔེ་བཞག་ནས་ན་ང་ཉི་མ་དྲུག་བདུན་ཟིག་གི་སྔོན་ན་བོད་ཁུལ་གི་ས་ཆ་གི་ནས་ཨེ་ཙི་ནད་པ་གི་ཐུག་འདུག་དེ་ཨེ་ཙི་ནད་པ་འདི་འགྲིག་གི་ནས་ན་ཁོང་གི་ཆུང་མ་འདི་རང་སྲོག་བཅད་ནས་དེ་གི་མེད་པ་བུད་སོང་རྒྱུ་དེ་འདྲ་རེད། ཁོང་གི་འདིའི་དེ་གི་རྐྱེན་གྱིས་ད་དེ་གི་སེམས་ཀྱི་སྡུག་བསྔལ་འདི་ཚོ་མ་བཟོད་ནས། དེ་འདྲའི་གི་རྐྱེན་གྱིས་ད་ངོ་མ་ཅང་གི་བརྒྱལ་གཟེར་བྱུང་ནས་གློ་བུར་དུ་དྲན་མེད་དུ་བརྒྱལ་སོང་རྒྱུ། དེ་འདྲ་རེད། དེའི་དྲན་མེད་ཀྱི་བརྒྱལ་སོང་རྒྱུ་འདིའི་དེ་གི་དོན་དག་འདི་གི་ཁོ་རང་སྔ་མཆོད་ད་དེ་གི་ཅིག་འགྲིམ་འགྲུལ་ཉེན་རྟོག་པ་གི་ནང་ལ་ཅིག་ལས་ཀ་ལས་གི་འདུག་རྒྱུ། ད་དེའི་དེ་གི་ཅིག་ལས་ཟུར་བ་ཟེར་གོ་འདྲ་འདི་ཚོ་དེ་གི་ཅིག་ཟུར་ལས་བ་ཟེར་ནས་ན། དེ་ནས་དེ་གི་དེང་སང་ཤེས་ཅན་ཟེར་ནས་དེ་ར་ད་འདི་མོ་གི་དེ་གི་ལས་ཀ་ལས་མཁན་ཟིག་ཡིན་ནོ། རྗེས་ནས་དེ་གི་ད་ཐང་ཚིག་ད་ཆེད་དུ་འདིའི་དེ་གི་ཅིག་ལས་ཟུར་བ་འདི་ཚོ་ལས་ཐོག་ངོ་མ་ཡར་རྒྱུགས་སྤྲོད་རྒྱུ་གི་གོ་སྐབས་ཡོད་དུས། ད་དེའི་ཉིན་པར་ཡང་བསྐྱར་ད་དེ་གི་ད་ཅིག་རྗེས་ནས་གི་སེམས་ཁམས་འདི་ཚོ་དེ་གི་ད་ཅིག་ངོ་མ་ཅང་གི་རྣལ་དུ་ཕབ་ནས་གཟབ་གཟབ་བྱེད་དགོས་ནོའི་སྐབས་སུ་ནམ་ཟིག་ན་ད་དྲན་མེད་དུ་བརྒྱལ་འགྱོ་རྒྱུ་གི་དེ་འདྲ་གི་དེ་གི་གནད་དོན་ཅན་ཟིག་རེད། དེ་འདྲ་སོང་དུས་ཁོས་དེ་གི་མ་རྩ་དེ་གི་ད་མི་ཚེ་གི་ཁ་ཕྱོགས་བསྒྱུར་བའི་བྱེད་པའི་དེ་འདྲ་གི་ལས་གཞི་གི་གོ་སྐབས་ཟིག་ཡོད་དུས། དེ་ནས་དེ་གི་ཕྱིར་དེ་ནི་ཡང་དྲན་མེད་དུ་བརྒྱལ་ནས་དེ་གི་ཅིག་ལས་གཞི་གི་གོ་སྐབས་དེ་ཤོར་སོང་ནི་གི་མ་ཚད་གི་ནི་ད་མ་འོངས་པ་དེ་གི་འདིའི་ལས་ཐོག་དེ་ནས་ཡང་ཁོ་དེ་གི་ཅིག་སྐྱུག་བཏང་བ་ཟེར་ནས་ན་ད་ཕྱིར་དེ་གི་ཅིག་ཕྱིར་ཐོན་སྐབས་ཅིག་བཏང་བ། དེ་འདྲ་རེད། དེ་མ་ཚད་གི་ནི་རྗེས་ནས་གི་ཞོར་ལས་གི་གོ་སྐབས་མང་པོ་ཅིག་གི་ནང་ལ་ཁོ་དེ་གི་ནམ་ཡིན་ན་དྲན་མེད་དུ་བརྒྱལ་འགྱོ་རྒྱུ་གི་གནད་དོན་ཡོད་ནོ་གི་རྐྱེན་གི་མི་མང་པོ་གི་ད་ཁྱོད་ཡོང་ན་དེ་གི་སྟབས་བདེ་ས་མ་རེད། ད་ཁྱོད་སྲོག་མགོ་ཁོང་ཚོ་གི་ཐོན་ས་མ་རེད། ད་ཤི་སོང་ན་ཉེན་ཁ་ཆེན་པོ་ཡོད་ས་རེད་ཟེར་ནས་དེ་འདྲ་གི་དེ་གི་ད་ཅིག་ཁ་གཡར་ནས་ཁོང་ལ་དེ་གི་ལས་གཞི་གི་གོ་སྐབས་མ་སྤྲད་པ་དེ་འདྲ་གི་རྐྱེན་གི་ཧ་ལས་པ་གི་དེ་གི་མེད་པོ་རེད་ནས། ད་དེ་ཁ་སང་ཁེ་ཉིན་ང་ཚོ་དེ་གི་ལྟ་གི་འགྲོ་བའི་སྐབས་སུ་ད་ཁྱིམ་འདི་ཚོ་ན་དེ་གི་ངོ་མ་ཅང་གི་ཟ་མ་ད་རྩམ་པ་ཟིག་ག་ དེ་གི་ད་དེང་སང་དེ་གི་འགྱིག་གི་ཁུག་མ་དེ་མོ་དཀར་པོ་དེ་འདྲ་ཟིག་གི་ནང་ན་ད་ཅི་ལག་གཡས་མི་དགོས་མཛུབ་ཆུང་མ་གི་ཡར་བཀྱག་བཏང་ན་ཆོག་རྒྱུ་གི་དེ་མོ་གི་ཟ་མ་གི་མ་གཏོགས་གི་ནི་དེ་མོ་གང་ཡང་མེད་པ། ཁྱིམ་ན་ད་དེ་གི་ཟ་མ་ད་ཅིག་གོན་རྒྱུ་དེ་འདྲ་ཅིག་ཚར་དོན་ཟིག་གང་ན་ཡོད། ད་ཐ་ན་དེ་གི་ཐབ་ཁུང་ནང་ན་འབུད་རྒྱུ་མེད་ནི། མྱེ་མེད་ནི། འཁྱག་ནས་འདར་ཡོད་མེད་གོ་ནི། དེ་འདྲའི་གི་དེ་གི་སྐྱིད་པ་རེད་ཐུག་སོང་། ད་དེ་ཚོ་དེ་གི་འདང་བརྒྱབ་ཡོང་ནས་ན་ངོ་མ་ཅང་གི་སྙིང་རྗེ་བོ། ད་ང་ཚོ་དུས་རྒྱུན་དུ་ད་ཅིག་བོད་ཆོས་ལྡན་གི་ས་ཆ་ན་མི་བྱམས་སེམས་ཅན་མང་པོ་ཅིག་ཡོད་ཀྱི་རེད་བསམ་རྒྱུ་འདྲ་འགྲོ་གི་སྣང་བ་དེ་ལ་ཅིག་སྐབས་རེ་སྐབས་རེ་ཆི་ཟིག་ཡིན། ད་ཁོང་ཚོ་གི་སྡུག་བསྔལ་དག་གཞན་གྱིས་མ་མཐོང་བ་ཡིན་ནམ། ཡང་མིན་ན་སྣང་མེད་དུ་བཞག་བཏང་བ་ཡིན། ད་དུས་སུ་ཐ་ནས་དེ་གི་ཅིག་སེམས་ཁུར་འདྲ་འདྲ་མང་པོ་རེ་བྱུང་གི་འདུག་ད་གང་ལྟར་ཆི་ཡིན་རུང་ད་ཅིག་བརྗེད་དཀའ་བའི་དོན་དག་དེ་ཆི་ཟིག་རེད་ཟེར་ནས་ན། ད་སྐབས་ཀྱི་གནས་ཚུལ་ར་འདི་རེད། ཐེངས་རྗེས་མ་དེ་ཡིན་གྱི་མ་རེད། འོ་དེ་འདྲ་རེད། འདིའི་དེ་གི་དྲིས་ལན་དེ་དེ་འདྲ་ཅིག་དེ་ནས་དེ་གི་ད་དགེ་རྒན་ཁྱེད་ཀྱི་ཉམས་མྱོང་གི་ཐོག་ནས་བཤད་དེ་ཁྱོང་ནི་ན་ཨེ་ཙི་སྔོན་འགོག་དང་། དེ་གི་ཨེ་ཙི་ནད་པ་རྣམས་ལ་སློབ་གསོ་རྒྱག་དགོས་པའི་དབང་དུ་བཏང་ན། ཡང་ནས་ཡང་དུ་བཤད་ན་ཕན་ཐོགས་གི་བསམ་རྒྱུ་གི་དེ་གི་སློབ་གསོ་དེ་གང་ཟིག་རེད་ཟེར་གོ་གི། ད་འདིའི་ཐད་ནས་ངས་དེ་གི་དག་བཅོས་བྱེད་དགོས་ཀྱི་ཅིག་ལ། ང་ཚོ་གི་སློབ་གསོ་རྒྱག་ཟེར་གི་འདུག་ཅི་དེ་སྐབས་རེ་སྐབས་རེ་ཅིག་ང་མཚོན་ནས་ཡོང་ནས་ན། ཚིག་ཆེ་སོང་ཟིག་དེ་ནས་སློབ་གསོ་རྒྱག་ཟེར་རྒྱུ་བོ་གི་ནུས་པ་དང་འཇོན་ཐང་མེད་གི། དེ་གི་དུས་རྒྱུན་དུ་དེ་གི་སློབ་གསོ་རྒྱག་ཟེར་གི་འདུག་རྒྱུ་བོ་གི་སྐད་ཆ་འདི་སྐབས་རེ་སྐབས་རེ་རང་གི་ཡང་ཁ་ནང་ནས་ཅིག་ཤོར་སོང་ནས་ན་ཡང་དོན་གི་དེ་གི་འདི་ཚོ་དང་ལེན་བྱེད་གི་མེད། འདི་ཚོ་དེ་གི་ངས་ཁྱག་ཐུབ་རྒྱུ་གི་ཁུར་བོ་ཟིག་མ་རེད་བསམ་གི་ཡོད། དེ་གི་ལྷག་པར་དུ་ནི་ཨེ་ཙི་ནད་པ་དེ་ཚོ་ལ་སློབ་གསོ་རྒྱག་ཟེར་གི་འདུག་རྒྱུ་དེ་དེ་ལས་ཀྱང་མ་འཚམ་པ་ཟིག་རེད། ང་སྔ་མོ་དེ་གི་ཏོག་མཚེར་གི་ནད་པ་ཟིག་གི་ཨ་མ་ཡིན་ཟེར་ནས། དེ་མོ་བུ་མོ་དེ་ཏོག་མཚེར་གི་ནད་པ། སེམས་ཁམས་ལ་དེ་གི་སྐྱོན་ཕོག་འདུག་པ་དེ་འདྲ་གི་འདི་གི་ནད་པ་ཟིག་རེད། དེ་གི་དེའི་རྐྱེན་གི་ད་དེ་གི་མོའི་བུ་མོ་དེ་ཁྱོད་ཟེར་ར་ཁྱེར་ཏེ་ཡོང་ན་ཁྱོད་སློབ་གསོ་ཟིག་རྒྱག་རོགས་ཟེར་ནས་དེ་འདྲ་གི་སྐད་ཆ་བཤད་གི། ངས་དེ་གི་ནམ་ཟིག་ན་ཆི་ཟེར་ནས། ནད་པ་དེ་ཚོ་ང་ཚོ་གི་སློབ་གསོ་རྒྱག་བྱ། སློབ་གསོ་རྒྱག་ཡུལ་དེ་ཚོ་མ་རེད་ཟེར་གི་ཡོད། གལ་ཏེ་ཡང་གཅིག་མིན་གཉིས་སློབ་གསོ་རྒྱག་ས་ཟིག་དགོས་ནས་ན་ནད་པའི་ཉེ་འཁོར་གི་ཕ་མ་དང་དགེ་རྒན་དང་། དེ་ནས་དེ་གི་སློབ་གྲོགས་དང་། དེ་གི་ལས་རོགས་ལ་སོགས་པ་འདི་ཚོ་སློབ་གསོ་རྒྱག་ས་བོ་གི་ཡུལ་རེད་མ་གཏོགས་གི་ནི་ནད་པ་འདི་ང་ཚོ་གི་སློབ་གསོ་རྒྱག་ས་བོ་ཡུལ་མ་རེད་ཟེར་ནས་དེ་འདྲ་བཤད་གི་ཡོད། ཡིན་ནས་ན་ཡང་དེ་གི་ད་ང་ཚོ་གི་དུས་དང་རྣམ་པ་ཀུན་ཏུ་འདིའི་དེ་གི་ནད་པ་ཡིན་ན་འདྲ་གི། ནད་དུག་ཅན་ཡིན་ན་འདྲ་གི། མང་ཚོགས་ཡིན་ན་འདྲ་གི། སྐོར་ཨ་ད་ཡང་གི་བཤད་ན་ཕན་ཐོགས་གི་བསམ་གི་འདུག་རྒྱུ་བོ་གི་སྐད་ཆ་འདི་ཟེར་ནས་ན་འདྲ་གི། བཤད་སྟངས་འདི་ཆི་ཟིག་རེད་ཟེར་ནས་ཡིན་ན། ངས་བལྟས་ནས་ཡིན་ན་ད་ངོ་མ་ཅང་གི་ནད་པ་གཅིག་གི་དཀའ་སྡུག་འཚོ་བའི་བརྒྱུད་རིམ་ཇི་མ་ཇི་བཞིན་དུ། ད་དེའི་ནང་ན་ནད་པ་གི་གསང་བ་ཕྱིར་མ་ཤོར་ནོ་བོ་གཞིར་བཞག་གི་སྟེང་ནས་བཤད་དགོས་ནི་རེད་གོ། འོ་དེ་གི་ཇི་མ་ཇི་བཞིན་དུ་བཤད་རྒྱུ་བརྒྱུད་ནས། ལྷག་པར་དུ་དལ་མོ་ཡིས་བཤད་རྒྱུ་བརྒྱུད་ནས། འདི་ཚོ་དེ་གི་ཅིག་སེམས་ཚོར་ཡོད་པ། འདིའི་དེ་གི་བཤད་རྒྱུ་གོ་རིམ་འདི་རང་གི་ཡང་མིག་ལམ་ལ་ཤར་གི་བཅུག་ནས། ད་ར་འདི་ཚོ་དེ་གི་གཞན་པ་ལའང་བཤད་རྒྱུ་གོ་རིམ་འདི་ནས་ཡང་གཅིག་མིན་གཉིས་འདིའི་དེ་གི་ཕ་རོལ་པོ་གི་ཡང་འདི་ཚོ་དེ་གི་རིག་མ་བཞག་རུང་མྱིག་ནང་ཤར་གྱི་ཡོད་ནི་ཟིག་དེ་གི་བཤད་རྒྱུ། དེ་འདྲ་བྱས་ནས་ཡིན་ན་མི་དེ་སེམས་འགུལ་ཐེབས་གི་བསམ། སེམས་འགུལ་ཐེབས་ནི་འདི་ཆེས་དེ་གི་ཡག་ཤོས་གི་ད་སློབ་གསོ་རྒྱག་སྟངས་ཟེར་ནས་ན་འདྲ་གི། འདི་འདྲའི་ཁ་བརྡ་བྱེད་སྟངས་ཟིག་རེད། མ་གཏོགས་གི་ནི་ད་ང་ཚོ་གི་ནམ་ཡིན་ན་དེ་གི་གྲངས་ཀ་གི་སྐོར། དེ་གི་ཏན་གྲངས་གི་སྐོར། འདི་ནས་དེ་གི་ཅིག་དེ་མ་ཡིན་པའི་དཔེ་བཞག་ནི་ན་འགོ་ལམ་དང་མི་འགོ་བ་ད་དེ་ཚོ་གི་ཅིག་རྒྱལ་ཕྱི་ནང་གི་དེ་གི་ད་ལྟ་དབྱེ་ཞིབ་བྱས་བཞག་ནོ་དེ་འདྲ་གི་ཆ་འཕྲིན་མང་པོ་གི་སྐོར་དུ་ཅི་འདྲ་བསྐྱར་ཟློས་བྱས་ནས་ཅི་འདྲ་མང་པོ་དེ་གི་བསྡུས་ནས་ཡིན་ན་ཡང་ཕན་ཐོགས་མེད་པ་འདྲ་བོ། དེབ་དེ་གི་དེ་གི་ད་ནམ་ཟིག་ཡིན་ན་ཡང་ང་ཚོ་གི་ད་དུས་ཚོད་སྐར་མ་1་རེ་མ་གཏོགས་མེད་ནི་ཡིན་ན་ཡང་ལྷོད་ལྷོད་ཡིན་ནས་ཁོམ་ཁོམ་བྱས་ནས། སེམས་ཀྱི་གཏིང་ནས་འདི་གི་གཞན་པ་ཅིག་ལ་ཕན་ཐོགས་དགོས་བསམ་རྒྱུ་གི་སེམས་བསྐྱེད་ཀྱི་སྟེང་ནས་ད་ཁ་བརྡ་ཡོང་ནས་ན་ཆི་ཟིག་བཤད་ནས་ན་ཡང་སེམས་དང་སེམས་ཀྱི་བར་གྱི་འབྲེལ་ཐག་འདྲ་བོ་དེ་དེ་གི་དེ་ཅིག་ དམ་པོ་ཡོང་རྒྱུ། དེའི་རྐྱེན་གྱིས་ཕན་ཚུན་གཅིག་གིས་གཅིག་གི་བར་ལ་གོ་བརྡ་ཡག་མོ་འཕྲོད་རྒྱུ། དེའི་རྐྱེན་གྱིས་དེ་གི་ཁོང་ཚོ་གི་ཤེས་བྱ་འདི་ཚོ་ཤེས་བཏང་བ་ཙམ་ཟིག་གི་མ་ཚད་གི་ནི་མི་གཞན་པ་ལ་འདིའི་འབྲེལ་ཡོད་ཀྱི་ཆ་འཕྲིན་འདི་ཚོ་བརྒྱུད་སྐུར་ཡེད་རོགས་ཡེད་རྒྱུ། དེ་འདྲ་གི་དེ་གི་ནུས་པ་ཡོད་གི་བསམ། དེ་འདྲ་ཡིན་སོང་དུས་དེ་གི་ད་ང་ཅང་དམིགས་བསལ་གི་སྐོར་ཨ་ད་ཡང་གི་བཤད་གི་འདུག་རྒྱུ་དེ་ཅིག་ཅིག་མེད། ཡིན་ན་ཡང་དེ་གི་ནམ་ཟིག་ཡིན་ན་ཡང་ཕྱི་ནས་གང་ནས་གི་ཁོམ་ཁོམ་ཡེད་རྒྱུ་གི་གོ་སྐབས་ཟིག་དེ་བརྒྱུད་ནས་ད་དེ་གི་སེམས་གི་གཏིང་ནས་ལྷོད་ལྷོད་ཡེ་བཤད་ནས་ན་དེ་ཆི་ཟིག་ན་ཕན་ཐོགས་གི་བསམ་གྱི་འདྲ་དེ་འདྲ་རེད། དེ་གི་ཨེ་ཙི་ནད་པ་མང་པོ་ཞིག་དང་ཐུག་པ་དེ་དག་གི་ནང་ནས་མཐོང་ཐོས་མྱོང་གསུམ་གི་ཐོག་ནས་ཨེ་ཙི་ནད་པ་སྤྱིར་བཏང་ལ་བོད་རིགས་དང་མི་རིགས་གཞན་པ་གི་ཐད་ནས་དེ་གི་ཁྱད་པར་ཨེ་ཡོད་གི་ཟེར་གི་འདུག་ཅོ་དེ་རེད། འདི་དེ་གི་ད་100%གི་ཡོད་ནི་རེད། ང་ཚོ་གི་ནམ་ཟིག་ན་ད་དེ་ཟེར་གི་ཡོད། ངས་དེ་གི་རང་འདུན་པ་འདི་ཚོ་དེ་གི་གསོ་སྐྱོང་བྱེད་ནུས་སྐབས་སུ་ད་ང་ཚོ་གི་ང་རང་ཉིད་ལྟ་བུ་ཅིག་ཡིན་ན་རྒྱལ་ཕྱི་ནང་རྒྱལ་ཁབ་མང་པོ་ཅིག་ལ་དེ་གི་སོང་བ་ཡིན། དེའི་མ་ཚད་གི་ན་ཨ་རི་དང་ཁ་ན་ཌ་དེ་གི་ཐའི་ལེན་ཌི་ལ་སོགས་པ་གི་དེའི་རྒྱལ་ཁབ་དེ་ཚོ་ནས་ཨེ་ཙི་གི་ཐད་ནས་ལས་ཀ་ལས་མཁན། ཡང་ན་ཨེ་ཙི་གི་སྨན་གི་ཐད་ནས་ཞིབ་འཇུག་བྱེད་མཁན་གི་ཚོགས་པ་གྲགས་ཅན། ཡང་མིན་ན་དེ་གི་ཨེ་ཙི་སྔོན་འགོག་གི་དེ་གི་ཅིག་ད་སྤྱི་ཕན་གི་ལས་ཀ་སྒྲུབ་མཁན་གི་དེ་གི་དེ་འདི་འདྲའི་གི་ཚོགས་པ་གྲགས་ཅན། ཡང་མིན་ན་དེ་གི་འཛམ་གླིང་འཕྲོད་བསྟེན་གི་ཐད་ནས་དེ་གི་ཅིག་སློབ་གསོ་རྒྱག་མཁན་གི་སློབ་གྲྭ་གྲགས་ཅན། དེ་ནས་དེ་གི་དེ་མ་ཡིན་པའི་ད་ཅིག་དཔེ་བཞག་ན་ཨེ་ཙི་ནད་པ་འདི་ཚོ་ཅིག་སྐྱབས་མེད་མགོན་མེད་གི་དེ་གི་ད་ཐང་སྟོང་ན་ལྷག་ཡོད་ནོའི་སྐབས་སུ་ཁོང་ཚོ་གི་སྐྱབས་ནས་ད་ར་ཅིག་ཇོན་སི་ཧའུ་སི་ཟེར་ནས་ད་ར་དེ་ནས་དེ་གི་འདིའི་དེ་གི་ཆེས་མཐའ་མཇུག་གི་དེ་གི་འཆི་ཁ་མའི་ནད་པ་འདི་ཚོ་ཁོང་ཚོ་གི་ཁང་ནང་ནས་གཉོར་སྐྱོང་བྱས་ནས་དེ་གི་ཁོང་གི་ཁང་ནང་རྐྱང་རྐྱང་གི་ཁྱིམ་ཚང་ཞིག་གི་སྒེར་གི་ཁང་ནང་རྐྱང་རྐྱང་གི་ཨེ་ཙི་ནད་པ་700རེ་དེ་གི་དེ་འཆི་ཁ་མའི་སྐྱེལ་མ་ཡེད་མྱོང་ཟིན་གྱི་གི་དེ་འདྲ་གི་ཚོགས་པ་དེ་ཚོ་ལ་ཐུག་ཡོང་ནས་ན། ད་རྒྱ་དང་ཕྱི་རྒྱལ་གི་རང་འདུན་པ་དེ་ཚོ་གི་འདི་དེ་གི་ནད་པ་འདི་ཚོ་གི་ཚེ་འདི་སྐྱོབ་པ། དེ་གི་ད་དུས་ཚོད་གནས་སྐབས་ཙམ་སྐྱོབ་པ། འདིའི་དེ་གི་རིང་ང་ལ་ཅིག་ན་ཚ་དང་སྡུག་བསྔལ་ཅིག་དེ་འདྲ་ཆེན་པོ་ཅིག་མེད་ཀྱི་གི་ཐད་ནས་ཕན་ཐོགས་ཡོད་ཀྱི་མ་གཏོགས་གི་ནི་ཚེ་ཕྱི་མ་ཟེར་ནས་ན་འདྲ་གི་ཡང་མིན་ན་རྣམ་ཤེས་གི་རིམ་པ་གཅིག་ཡར་འཕགས་རྒྱུ་གི་ཐད་ནས་ངོ་མ་ཅང་གི་ཅིག་ཕན་ཐོགས་ཆེན་པོ་ཟིག་བྱེད་གི་མི་འདུག་བསམ་གྱི་འདྲ་འདྲ་དེ་འདྲ་གི་ཚོར་བ་ཡོད་གི། དེ་འདྲ་ཡིན་སོང་དུས་དེ་གི་ད་ང་ཚོ་གི་ནམ་ཟིག་ཡིན་ན་ཡང་འདི་བོད་ཁུལ་གི་ཨེ་ཙི་ནད་དུག་ཅན་དང་ནད་པ་འདི་ཚོ་འཆི་ཁ་མའི་དུས་སྐབས་ལ་ཁོང་ཚོ་ལ་དེ་གི་ད་ཅིག་ང་ཚོ་གི་བོད་གི་རང་གི་དེ་གི་སྲོལ་རྒྱུན་གི་རིག་གནས་གི་ནང་ན་ཡོད་ནི། ལྷག་པར་དུ་ཆོས་ལུགས་གི་ནང་ན་ཡོད་ནི་གི་འདིའི་དེ་གི་སེམས་གི་གོ་བརྡ་སྤྲོད་ཐབས། དེ་གི་ད་ལྷག་པར་དུ་ནི་བར་དོ་གི་རྣམ་པ་འདི་ཚོ་དེ་གི་ངོ་སྤྲོད་བྱེད་སྟངས་དེ་ར་འདི་ཚོ་ལ་ད་འཆི་བ་གདོང་ཕྱོགས་དང་། དེ་མ་ཚད་གི་ནི་སྐྱེ་བ་གཞུག་མ་གི་སྐབས་སུ་ཡང་དེ་གི་མུ་ནས་མུ་མཐུད་དུ་དེ་གི་ཅིག་སེམས་ཅན་གཞན་ལ་ཕན་ཐོགས་ཐབས་གི་དེ་གི་དེ་འདྲའི་གི་མི་སྣ་ཟིག་གི་འགྱུར་ག་འཇོག་རྒྱུ་གི་སྨོན་ལམ་རྒྱག་སྟངས་ལ་སོགས་པ་གི་དེ་འདྲའི་གི་ཁ་བརྡ་བྱེད་ཀྱིན་འདུག་གི། ད་ངོ་མ་ཅང་གི་ང་ཚོ་བོད་གི་དེ་གི་རང་འདུན་པ་དེ་ར་ཕྱིའི་རྒྱལ་ཁབ་གི་རང་འདུན་པ་འདི་ཚོ་ད་གི་མི་འདྲ་ས་ཆེ་ཤོས་དེ་དེ་རེད་བསམ་གི་ཡོད། དེའི་རྐྱེན་གི་ང་རང་གི་ད་སྔ་དེའི་ཐད་ནས་དེ་གི་ཤེས་བཞག་གི་ཧ་ལས་པ་གི་ཉམས་མྱོང་ཡོད་བཞག་ནས་ཟེར་གྱི་ཅིག་ཅིག་མེད། ད་ཡིན་ནས་ན་ཕྱི་ནས་གང་ནས་དེའི་སྒང་ལ་སློབ་སྦྱོང་བྱེད་གི་ཡོད། ཕྱི་ནས་གང་ནས་གི་དེའི་ཐད་ནས་ཅིག་དེ་གི་ཅིག་ལག་ལེན་ན་ཨེ་ཐེབས་འདྲ་འགྲོ་བར་ལྟ་གི་ཡོད་ཟེར་རྒྱུ་དེ་ཡིན། དེའི་རྐྱེན་གི་ནི་ང་ཚོ་གི་བལྟས་ཡོང་བའི་སྐབས་སུ་དེ་གི་ཨེ་ཙི་ནད་པ་འདི་ཚོ་དེ་གི་འཆི་ཁ་མ་གི་སྐབས་སུ་རྒྱ་དང་ཕྱི་རྒྱལ་གི་ནད་པ་འདི་ཚོ་གི་ནམ་ཟིག་ཡིན་ན་ཡང་ཁོ་ལ་དེ་གི་ཟུག་གཟེར་ཆེན་པོ་ཟིག་མེད་ཐབས། དེ་ནས་དེ་གི་ཁོ་དེ་གི་འདི་ནས་སྡུག་བསྔལ་ཆེན་པོ་ཟིག་མེད་ཐབས། ཐ་ན་དེ་གི་ཅིག་ད་ཕྱི་ལ་ང་ཚོ་གི་ལི་ལི་ཟེར་འདྲ་དེ་མོ་རེད། དེ་ཡང་དེ་གི་དེ་ཅིག་འཆི་ཁ་མ་དེ་གི་ཁོང་ཚོ་གི་ལག་པ་གི་འཕུར་ས། དེ་གི་ཡང་ན་རྣ་གི་ཉན་ས་འདི་མོ་ཟིག་ན་དེ་གི་ཡོད་ནས་ན་སེམས་འདི་ཚོ་དེ་གི་ལྷོད་ད་འབབ་ཀྱི་བདེ་ལ་འབབ་ཀྱི་འདྲ་དེ་འདྲ་གི་ཕན་ཐོགས་ཡོད་གོ་ནི་རེད། ཡིན་ནས་ན་ང་ཚོ་གི་བོད་ཁུལ་གི་ཨེ་ཙི་ནད་པ་འདི་ཚོ་གི་སེམས་ཁུར་ཆེ་ཤོས་དེ་ད་དེ་གི་ན་ཚ་དང་སྡུག་བསྔལ་དེ་ཚོ་ཡོད་ཨེ་ཡོང་བསམ་གྱི་འདྲ་དེ་འདྲ་མ་རེད། སེམས་ཁུར་ཆེ་ཤོས་དེ་ངའི་མི་ཚེ་འདི་དེ་གི་མི་གཞན་པ་ལ་གནོད་བྱས་ཡོད་དང་མེད། ཡང་མིན་ན་ཤི་སོང་བའི་སྐབས་སུ་ངའི་བེམ་པོ་དེ་གི་མི་གཞན་པ་ལ་གནོད་བྱེད་དང་མི་བྱེད། ཇི་ལྟར་བྱས་ན་ངས་དེ་གི་ད་ཅིག་གཞན་པ་ལ་གནོད་མི་བྱེད་ཐབས་ཟིག་ཡོད་དང་། འོ་ད་དེའི་སྐོར་ནས་དེ་གི་དྲི་བ་འདྲི་གི་ད་ཅིག་དེའི་ཐད་ནས་དེ་གི་ད་ཅིག་གདོང་ཕྱོགས་དང་། འདི་ཚོ་གི་ཐད་ནས་དེ་ཁོང་ཚོ་གི་སེམས་ཁུར་ཡེད་རྒྱུ་གཙོ་བོ་དེ་དེ་རེད་བསམ་གི་ཡོད། དེ་འདྲ་ཡིན་སོང་དུས་དེ་ང་ཚོ་གི་ཡང་དེའི་སྒང་ལ་སློབ་སྦྱོང་བྱེད་དགོས་ད་ར། དེ་གི་བོད་ད་ར་མི་རིགས་གཞན་པ་རྒྱལ་ཁབ་གཞན་པ་གི་མི་དེ་ཚོ་གི་ད་འཆི་ཁ་ངོ་མའི་མི་འདྲ་ས་གི་ཁྱད་པར་ཆེ་ཤོས་དེ་དེ་ཨེ་ན་བསམ་གི་ཡོད། འོ་དེ་འདྲ་ཡིན། འོ་བཀའ་དྲིན་ཆེ།